བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་23དང་། སྤྱི་ཟླ་11ཚེས་30 རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་རེས་གཟའ་ཉི་མའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་བདུན་ཕྲག་གཉིས་ཙམ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་སྟེ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཐེངས་འདིར་གྲོང་ཁྱེར་ཡོ་ཀོ་ཧ་མ་དང་རྒྱལ་ས་ཀྲོག་ཡོ། གྲོང་ཁྱེར་ཆི་པ་བཅས་སུ་མི་མང་ལ་ཆོས་འབྲེལ་དང་ཉི་ཧོང་གཞོན་སྐྱེས་ཚོར་བཀའ་སློབ། དེ་བཞིན་ཚན་རིག་མཁས་པ་ཁག་ཅིག་དང་ལྷན་དུ་ནང་པའི་ཚན་རིག་དང་དེང་རབས་ཚན་རིག་དབར་བགྲོ་གླེང་ལྷན་ཚོགས་མཛད་གནང་བ་མ་ཟད། ཉི་ཧོང་ས་ཁུལ་ཁག་ཅིག་ལ་ཆུ་ལོག་དང་ས་ཡོམ་གྱི་གོད་ཆག་འོག་དཀའ་སྡུག་ཧ་ཅང་མྱངས་པ་རྣམས་དང་གནོད་འཚེ་ཕོག་མཁན་ཡོངས་ལ་གདུང་སེམས་མཉམ་སྐྱེད་མཛད་པ་དང་སྦྲགས་ཐུགས་སྨོན་རྒྱ་ཆེ་མཛད་གནང་ཡོད་པ་རེད། དེ་བཞིན་ཉི་ཧོང་གི་གྲོས་ཚོགས་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོར་བཀའ་སློབ་སྩལ་ཡོད་པ་བཅས། ཐེངས་འདིར་ཉི་ཧོང་ནང་བདུན་ཕྲག་གཉིས་ཙམ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་ནས་ཉེ་ལམ་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་བྱང་ཨ་རི་དང་ཡུ་རོབ་ཁུལ་གྱི་གྲོང་ཁྱེར་12ནང་གཞུང་འབྲེལ་ཕྱོགས་ཕེབས་ཀྱི་མཐའ་མར་ཕྱི་ཚེས་24ཉིན་ཡུ་རོབ་རྒྱལ་ཁབ་ནེ་ཐར་ལན་གྱི་རྒྱལ་ས་ཨེམ་སི་ཊར་ཌམ་ནང་ཐུགས་རྗེ་ཆེ་ནེ་ཐར་ལན་ཞེས་པའི་མཛད་སྒོའི་ཐོག་ལྷན་ཞུགས་གནང་ཡོད་པ་རེད། དེ་ཡང་ཡུ་རོབ་ཁུལ་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ནེ་ཐར་ལན་བོད་རིགས་ཚོགས་པ་གཉིས་ཟུང་འབྲེལ་ཐོག་རྒྱལ་ས་ཨེམ་སི་ཊར་ཌམ་ནང་ཡུལ་དེའི་གཞུང་མང་གཉིས་དང་བོད་དོན་རྒྱབ་སྐྱོར་བ་ཡོངས་ནས་ད་བར་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བའི་ཆེད་དུ་མཛད་སྒོ་དེ་གོ་སྒྲིག་གནང་ཡོད་པ་དང་། སྐབས་དེར་བོད་ཀྱི་གྲོགས་པོ་450ཙམ་ཆེད་ཕེབས་གནང་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018ལོ་དེ་ཧྲིལ་པོ་རྒྱ་གར་གཞུང་མང་གཉིས་ཀྱིས་གཙོས་འཛམ་གླིང་ཡུལ་གྲུ་གང་སར་གནས་པའི་བོད་དོན་རྒྱབ་སྐྱོར་བ་སྤྱི་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་ངོ་སྤྲོད་གནང་བ་དང་སྦྲགས། བོད་དོན་བདེན་མཐའ་མ་གསལ་བར་དུ་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུས་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁུལ་དེའི་གནས་སྡོད་བོད་རིགས་400ལྷག་ཙམ་ལ་ཟུར་དུ་ཐུག་འཕྲད་གནང་སྟེ་བླང་དོར་ལམ་སྟོན་སོགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ནེ་ཐར་ལན་གྱི་སྔོན་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཕྱི་ཚེས་22ཉིན་ཁུལ་དེའི་གནས་སྡོད་བོད་མི་ཚོར་གསུང་བཤད་དང་། དེ་བཞིན་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཆོལ་གསུམ་ཟློས་གར་དབུ་བརྙེས་ཏེ་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩིའི་ཐོག་ལྷན་ཞུགས་གནང་ཡོད་པ་མ་ཟད། ལྷག་པར་ཕྱི་ཚེས་22ཉིན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཐུགས་རྗེ་ཆེ་ཞུའི་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཡུ་རོབ་རྒྱལ་ཁབ་ཁག་གསུམ་ནང་བོད་དོན་ཞུ་སྐུལ་གྱི་ལས་འགུལ་མཐའ་དག་ལེགས་པར་གྲུབ་ཡོད་པ་རེད། ལས་དོན་གྱི་མཐའ་མར་ཕྱི་ཚེས་22དང་23བཅས་ཉིན་གྲངས་གཉིས་རིང་ཧྥ་རན་སིའི་རྒྱལ་ས་པེ་རིས་ནང་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་ནས། བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནས་སྟངས་སོགས་ཛ་དྲག་གི་གནས་སྟངས་ཁག་ངོ་སྤྲོད་དང་འབྲེལ། བོད་ཀྱི་གནད་དོན་མགྱོགས་མྱུར་སེལ་རྒྱུར་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་ཡོད་པ་དང་། ད་དུང་དེ་ཉིན་དཔལ་ལྡན་ཚོགས་གཙོ་མཆོག་ཧྥ་རན་སིའི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཨེ་ལི་ཛ་བེཐ་ཀྲོ་ཀྲུད་པི་ཀར་མཆོག་གིས་གཙོས་པའི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་གནད་དོན་གལ་ཆེ་ཁག་ཅིག་གི་ཐོག་ལ་གོ་བསྡུར་ལྷུག་པོ་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ཡུ་རོབ་ཡུལ་གྲུ་ཁག་གསུམ་ནང་གི་གཞུང་འབྲེལ་ཕྱོགས་ཕེབས་ལེགས་པར་གྲུབ་སྟེ། ཕྱི་ཚེས་25ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཡོད་པ་རེད། དེ་རིང་ཕྱི་ཚེས་30ཉིན་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་ཡོད་པ་རེད། དེ་ཡང་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་སྤྲོད་དཔང་གནང་བའི་ཐོག་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་འཆི་མེད་རིག་འཛིན་ལགས་དང་དྲུང་ཆེ་གསར་པ་དཔེ་ཟུར་དབང་འདུས་ཚེ་རིང་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་གནང་སྟེ། དྲུང་ཆེ་གསར་པ་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་འགོ་འཛུགས་གནང་ཡོད་པ་རེད། དྲུང་ཆེ་གསར་པ་དཔེ་ཟུར་དབང་འདུས་ཚེ་རིང་ལགས་ནི་སྤྱི་ལོ་1959ཟླ་བ་7པའི་ཚེས་1ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་སྐྱེས་ཤིང་། སྦེལ་ཀོབ་གཏན་སློབ་ཐོན་རྗེས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཤཱསྟྲི་ཐོན་ཡོད་པ་རེད། སྤྱི་ལོ་1983ཟླ་བ་5པའི་ཚེས་15ཉིན་གནས་དགུ་པའི་ཐོག་དཔལ་འབྱོར་ལས་ཁུངས་ཀྱི་ཚོད་ལྟའི་གཞོན་དྲུང་གནས་རིམ་ཐོག་སྲི་ཞུ་གྲུབ་པ་ནས་བཟུང་སྦེལ་ཀོབ་དང་འབུམ་སྡེ་ལ། བསྟན་འཛིན་སྒང་ཧུན་སུར་རབ་རྒྱས་གླིང་། སྤོན་ཊ་ཆོལ་གསུམ་མེན་པར་ཕན་བདེ་གླིང་། བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་སོགས་གོང་ཞུས་ས་གནས་ཁག་གི་ནང་ད་བར་སྲི་ཞུ་གྲུབ་ཡོད་པ་དང་། དེ་རིང་རེས་གཟའ་ཕུར་བུའི་ཉིན་ནས་བཟུང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་འགོ་འཛུགས་ཞུས་གནང་ཡོད་པ་རེད། སྐབས་བརྒྱད་པའི་སྤྱི་འཐུས་ཟུར་པ་སྟོད་མངའ་རིས་གཞུང་པ་ཁྱུང་ལུང་གྲགས་པ་རྣམ་རྒྱལ་མཆོག་ཡུན་རིང་སྙུང་གཞི་རྐྱེན་པས་ཁ་སང་ཕྱི་ཚེས་29ཉིན་ སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དམ་པ་ཁོང་གི་སྐུ་ཟླ་ཉི་མ་ལྷ་མོ་ལགས་དང་བུ་ཕྲུག་གིས་གཙོས་པའི་སྐུ་འཁོར་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོའི་འཕྲིན་ཡིག་ཞིག་ཕུལ་གནང་འདུག། ཐུགས་གསོའི་འཕྲིན་ཡིག་དེའི་ནང་དམ་པ་གང་ཉིད་ཀྱིས་སྤྱི་འཐུས་ཀྱི་ལས་རྒྱུན་རིང་བོད་སྤྱི་པའི་བསྟན་སྲིད་ཐོག་ཞབས་ཞུ་མཐར་སོན་གནང་ཡོད་པ་ལ་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། གང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། དེ་གའི་ནང་མི་ཉེ་འབྲེལ་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ་དང་། མཆོད་མེ་ཞལ་འདེབས་དར་དང་ཧིན་སྒོར་350་བཅས་འབུལ་ལམ་ཞུ་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཆབ་མདོ་གྲོང་ཁྱེར་ནང་གྲྭ་པ་དང་བཙུན་མ་ཚོར་ཆོས་བྱེད་མི་སྣ་གསོ་སྦྱོང་འཛིན་གྲྭ་ཞེས་པ་ཞིག་འགོ་འཛུགས་བྱས་ཡོད་པ་དང་། གནས་ཚུལ་ཐོན་གསལ་ལ། འཛིན་གྲྭ་དེའི་དམིགས་ཡུལ་གཙོ་བོ་ས་གནས་མང་ཚོགས་ལ་ཁྲིམས་ལུགས་གོ་རྟོགས་སྤེལ་རྒྱུའི་ཆེད་དུ་ཡིན་པ་བཤད་ཡོད་ཀྱང་། དོན་དངོས་ཐོག་རྒྱ་ནག་གཞུང་ནས་བོད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་ཚོའི་ཆོས་ལུགས་ཀྱི་བྱེད་སྒོར་འགོག་རྐྱེན་བཟོ་རྒྱུའི་ཆེད་དུ་ཡིན་པ་རེད་འདུག། ཆོས་བྱེད་མི་སྣ་གསོ་སྦྱོང་འཛིན་གྲྭ་ཞེས་པ་དེ་ཟླ་བ་འདིའི་ཟླ་དཀྱིལ་ཙམ་ནས་འགོ་འཛུགས་ཀྱིས་ད་བར་ཆབ་མདོའི་ཁུལ་གྱི་ནང་པའི་དགོན་སྡེ་40་ལྷག་གི་ནང་སྤེལ་ཡོད་པ་རེད། གསོ་སྦྱོང་འཛིན་གྲྭའི་ནང་མཉམ་ཞུགས་བྱེད་མཁན་གྲྭ་བཙུན་ཚོས་ས་གནས་སོ་སོར་ཕྱིར་ལོག་ནས་སོ་སོའི་དགོན་པའི་ཆོས་གྲོགས་ཚོར་སློབ་སྟོན་བྱེད་དགོས་པ་རེད་འདུག། ཁ་ཉིན་ཕྱི་ཚེས་28་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་། United States Senate Foreign Relations Committee གིས་བོད་ནང་འགྲོ་འོང་གི་ཐོབ་ཐང་དགོས་པའི་གྲོས་ཆོད་ལ་རྒྱབ་སྐྱོར་གནང་འདུག། སྤྱིར་གྲོས་ཆོད་དེ་བཞིན་འདི་ལོའི་སྤྱི་ཟླ་9་པའི་ནང་ཨ་རིའི་གྲོས་ཚོགས་འོག་མའི་ནང་རྒྱབ་སྐྱོར་ཐོབ་ཟིན་པ་དང་། གྲོས་ཆོད་དེའི་དགོས་དམིགས་གཙོ་བོ་ནི་རྒྱ་ནག་གཞུང་གིས་བོད་ནང་ཨ་རི་གཙོས་པའི་ཕྱི་རྒྱལ་མི་སྣ་འགྲོ་འོང་བྱ་རྒྱུར་དམ་དྲག་བྱས་པ་བརྒྱུད། བོད་མི་རྣམས་ཀྱི་དངོས་ཡོད་གནས་སྟངས་ཇི་ཡིན་འཛམ་གླིང་གིས་ཤེས་རྟོགས་མེད་པ་བཟོ་ཐབས་བྱེད་བཞིན་པའི་སྲིད་བྱུས་དེར་དམིགས་པ་ཞིག་ཡིན་པ་དང་། དེར་བརྟེན་གྲོས་ཆོད་དེས་བོད་ནང་ཕྱི་རྒྱལ་གཞུང་འབྲེལ་མི་སྣ་དང་རང་དབང་ཅན་གྱི་གསར་འགོད་པ། ཡུལ་སྐོར་སྤྲོ་འཆམ་པ་སོགས་ལ་འགྲོ་འོང་བྱ་རྒྱུའི་ཐོབ་ཐང་དགོས་པའི་དགོས་འདུན་འདོན་བཞིན་ཡོད། དེ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མེ་ཐིའོ་མེ་ཀ་ཆི་ལགས་ཀྱིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གིས་སྤྱི་མོས་ཐོག་ནས་གྲོས་ཆོད་དེར་རྒྱབ་སྐྱོར་གནང་བ་དེས་ཨ་རིའི་མི་མང་ཚོས་བོད་ནང་གི་བོད་མི་ཚོའི་གནས་སྟངས་དང་ཨ་རིའི་མི་སེར་ལ་རྒྱ་ནག་གཞུང་གིས་བོད་ནང་རང་དབང་ཐོག་ནས་འགྲོ་འོང་བྱ་རྒྱུའི་ཐོབ་ཐང་མ་སྤྲད་པ་དེར་སེམས་འཚབ་ཇི་ཡོད་གསལ་སྟོན་གནང་ཡོད་ཅེས་གསུངས་གནང་འདུག། གྲོས་ཆོད་དེའི་ནང་ཨ་རིའི་མི་སེར་ཡིན་པའི་བོད་མི་རྣམས་བོད་ནང་དུ་རང་གི་གཉེན་ཉེ་དང་གནས་མཇལ་སོགས་འགྲོ་རྒྱུར་ཨ་རིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དུ་ཐོངས་མཆན་ཞུ་བར་འགྲོ་སྐབས་བོད་མི་རིགས་ཡིན་པའི་རྒྱུ་མཚན་དུ་བྱས་ནས་དབྱེ་འབྱེད་བྱེད་བཞིན་པའི་གནས་སྟངས་སྐོར་འཁོད་གནང་འདུག། དབྱེ་འབྱེད་བྱེད་མཁན་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་སུ་ཡིན་ངོས་འཛིན་བྱས་ཏེ་ཨ་རི་དང་རྒྱ་ནག་ཡུལ་གཉིས་ཀྱི་ཆབ་སྲིད་ལ་འགྱུར་བ་མ་ཕྱིན་བར་དུ་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་དེ་དག་སླད་ཕྱིན་ཨ་རིའི་ནང་འགྲོ་རྒྱུར་ཐོངས་མཆན་ལ་དམ་དྲག་བྱེད་དགོས་པའི་རེ་འདུན་འདོན་རྒྱུ་རེད་འདུག། བར་ལམ་ལོ་ཤས་རིང་ནས་ཨ་རིའི་མང་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀྱིས་རྒྱ་ནག་གཞུང་ལ་ཨ་རིའི་ཚོང་དོན་ཙམ་དུ་མ་ཟད་རྒྱ་མི་རིགས་སུ་འདྲ་ཞིག་ཡིན་རུང་ཨ་རིའི་ནང་རང་དབང་ཐོག་འགྲོ་འོང་བྱེད་ཆོག་པ་ལྟར། རྒྱ་ནག་གཞུང་ནས་ཀྱང་དེ་མཚུངས་ཀྱི་ཨ་རིའི་གསར་འགོད་པ་དང་ཡུལ་སྐོར་སྤྲོ་འཆམ་པ། གཞུང་འབྲེལ་མི་སྣ་སོགས་བོད་དང་རྒྱ་ནག་ནང་དུ་རང་དབང་ཐོག་ནས་འགྲོ་འོང་གི་ཐོབ་ཐང་སྤྲོད་དགོས་པའི་ཚོར་སྣང་དྲག་པོ་ཞིག་སླེབས་ཏེ་གྲོས་ཆོད་དེར་རྒྱབ་སྐྱོར་ཤུགས་ཆེ་ཐོབ་པ་ཞིག་ཡིན་འདུག། So if China wants its citizens and officials to continue to travel freely in the U.S., Americans, including Tibetan Americans, must be able to travel freely in China, including Tibet, beginning now. ཁ་སང་ཕྱི་ཚེས་29་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ལོ་གཉིས་དང་ཕྱེད་ཀ་སྔ་མའི་ནང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་བློ་བཟང་ཡེ་ཤེས་ལགས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་བཅས་སྤྱི་འཐུས་རྒྱུན་ལས་ནས་ལས་འཁྱུར་ཞུས་གནང་བར་སྤྱི་འཐུས་ལྷན་ཚོགས་ནས་ཕེབས་སྐྱེལ་བྱ་དོན་ཞིག་གོ་སྒྲིག་གནང་འདུག། དེ་ཡང་སྤྱི་འཐུས་རྒྱུན་ལས་རྣམས་ལྷན་འཛོམས་ཐོག་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་རྒྱུན་ལས་རིགས་གཅིག་ལོ་གཉིས་དང་ཕྱེད་ཀ་ཆ་ཚང་བཞུགས་ཐུབ་ཡོད་པ་དང་རིགས་གཅིག་ལོ་རེར་འཕོ་འགྱུར་འགྲོ་བཞིན་ཡོད། འོན་ཀྱང་སྤྱི་འཐུས་རྒྱུན་ལས་རྣམ་པ་ཚང་མས་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་ཐོག་ཕྱར་གྲུ་མཉམ་འདེགས་དང་དགོངས་ཚུལ་སྤུངས་གནང་བ་སོགས་ཚོགས་གཙོ་གཉིས་ཀྱི་ལས་དོན་རྣམས་ལ་རྒྱབ་སྐྱོར་གང་ལེགས་གནང་བྱུང་ཅེས་དང་། ང་ཚོ་མཉམ་ལས་བྱེད་རྒྱུ་རག་པ་དེ་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེར་བརྟེན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།